ལའང་ལའང་ཡུན་རིང་པོ་གི་ཐོག་ནས་ད་ཅིག་འབྲས་བུ་ཞེ་དྲག་ཐོན་གི་མ་རེད་བ། དེ་ཡིན་ཙང་ང་རང་གི་ཕྱོགས་ནས་བསམ་བློ་བཏང་སྟངས་འདྲ་བོ་དེ་ཅིག་ད་ལྟ་སྐུ་མདུན་ང་རང་ཚོ་ཚང་མ་གི་དེ་ནས་རྒྱལ་གཅེས་པ་རེད། དེ་སྐུ་མདུན་འདྲ་བོ་ཡིན་ན་ང་ཚོ་ཅིག་མི་མང་རྒན་གཞོན་སུ་ལ་ཡིན་ནའི་ཅིག་བྱམས་བརྩེ། དེ་བྱམས་བརྩེ་གི་ཐོག་ནས་གསུང་ཆོས་གནང་གི་ཡོད་རེད། བྱམས་བརྩེ་གི་ཐོག་ནས་ཅིག་ཨེག་ཊི་བི་ཊི་རེད། ཚང་མ་གནང་བསྡད་ང་ཚོ་མིག་ལྟོས་ཡར་ལྟ་བྱེད་ས་གི་དེ་དཔེ་འདྲ་བོ་ཅིག་རེད་བ། དེ་ཡིན་ཙང་ཅིག་ང་རང་གི་ཐོག་ནས་ཡིན་ནའི་ཅིག་འདི་ལ་ཅིག་གང་ཐུབ་ཐུབ་ཅིག་རེ་ལི་ཝེན་ཊི་གི་ཐོག་ནས་ད་ཅིག་མི་མང་དང་དེ་ཚོ་ཅིག་སིམ་པི་ལི་སི་ཊི་གི་ཐོག་ནས་ཀ་ནེག་ཤན་གི་ཐོག་ནས་གང་ཐུབ་ཐུབ་ཡོད་པ་ཡིན་ན་ཡག་པོ་འདུག་རེད་བསམ་གི་འདུག་ལགས་ལགས། ཅིག་གི་མི་མང་དང་མཉམ་གཤིབ་བཟོ་ཅིག་ལ་ཕུགས་ཀྱི་དགོངས་པ་ཅིག་ཡོད་ན། Ultimate desire, dream བཟོ་ཅིག་ཡོད་ན་རིན་པོ་ཆེ་དེ་ག་རེ་ཡིན་ན། ད་ultimate dream དེ་སྐུ་མདུན་གྱི་དགོངས་པ་དང་དེ་ནས་དེ་ནང་བཞིན་གྱི་དེ་ནས་ཆོས་ཀྱི་ཐོག་ནས་དེ་ནས་མི་མང་ལ་དེ་ནས་ཕར་སྤེལ་ཐུབ་ཡ་ཅིག་ད་ultimately དེ་རང་རེད་བ་ལ་སོ་སོ་གི། ལགས་ལགས་སེ། མ་ཎི་འབུམ་གཅིག་ཚར་སོང་ཟེར་ཡ་ལ་སོགས་པ་དེ་འདྲའི་སོ་སོ་དེ་ནས་གྲོགས་པོ་གྲོགས་མོ་ལ་ལབ། ད་ཆོས་ཉམས་ལེན་ཟེར་དུས་སྐབས་སུ་མི་མང་ཆེ་གི་ཨིམ་པི་རེ་ཤན་དེ་འདྲ་སླེབས་ཀྱི་ཡོད་རེད་བ། དེ་ཡང་མིན་ན་ཡོ་ག་འདྲ་ཏོག་ཙམ་བྱས། ཡང་མིན་ན་སྒོམ་ཏོག་ཙམ་བརྒྱབ། དེ་ནས་ཆོས་ཆོས་ཆོས་ཟེར་ནས་དེ་འདྲ་བསམ་བློ་སླེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ཆོས་ཀྱི་ཉམས་ལེན་བྱེད་ཡ་ལ་དང་པོ་དེ་ནས་བྲོ་བ་ཏོག་ཙམ་མྱོང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཆོས་ཉམས་ལེན་བྱེད་དུས་སྐབས་སུ་ལ་མི་མང་ཆེ་གི་བསམ་བློ་བཏང་སྟངས་འདྲ་བོ་དེ། དེ་ནས་སྔགས་མང་པོ་ཅིག་བསགས་དགོས་རེད། ལྷ་མང་པོ་ཅིག་སྒོམ་དགོས་རེད། དབང་མང་པོ་ཅིག་ཞུ་དགོས་རེད་ཟེར་ནས་ཆོས་ཉམས་ལེན་ཟེར་དུས་སྐབས་སུ་ལ་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་ཡོང་གི་འདུག་ཨ་ལ། ཡིན་ནའང་ཆོས་ཉམས་ལེན་ཟེར་དུས་སྐབས་སུ་ལ་དང་པོ་ཏོག་ཙམ་མཚམས་བསྡད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་མཚམས་བསྡད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་མར་སེམས་པ་ལྷོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་སེམས་པ་དེ་མར་ལྷོད་མ་ཐུབ་ན། བླ་མ་རྩ་ཆེན་པོ་གི་ཆོས་ག་ཚོད་གནང་བ་ཡིན་ན་ཡང་དེ་ནས་ཅིག་སེམས་པ་ལ་དངོས་གནས་ཕན་ཐོགས་ཐུབ་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད་ཤག་དེ་ཡིན་ཙང་མར་སེམས་པ་མར་ལྷོད་དགོས་ཡ་ལ་དང་པོ་གཅིག་ཟླ་བ་ཁ་ཤས་མཚམས་བསྡད། ཡིན་གཅིག་མིན་གཅིག་ལོ་10་མཚམས་བསྡད་ཟེར་དེ་འདྲ་གནང་དགོས་ཡ་ཡོད་མ་རེད། དེ་ནས་བདུན་ཕྲག་གཅིག་བདུན་ཕྲག་གཉིས། ཡང་མིན་ན་ཉི་མ་གཅིག་ཉི་མ་གཉིས། ཟླ་བ་རེ་རེ་ལ་དེ་ནས་ཉི་མ་གསུམ་བཞི་དེ་འདྲ་སོ་སོ་སྐུ་མཚམས་བཞུགས་ཡ་ལ་སོགས་པ་དེ་འདྲ་གནང་བ་ཡིན་ན་དངོས་གནས་དྲང་ནས་ཆོས་ཀྱི་བྲོ་བ་དེ་སོ་སོ་གིས་མྱོང་ཐུབ་པ་ཡིན་ན། དེ་ནས་མི་བརྒྱ་སྟོང་གིས་དེ་ནས་ཁྱེད་རང་ལ་ཆོས་མ་བྱེད་ཟེར་ལབ་པ་ཡིན་ན་ཡང་སོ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 ་སེམས་ཤུགས་རང་བཞིན་གྱིས་སླེབས་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཨ་ལ། དེ་ཡིན་ཙང་ཆོས་ཀྱི་བྲོ་བ་སླེབས་དགོས་ཡ་ལ་མཚམས་བསྡད་དགོས་ཀྱི་འདུག་ལ། དེ་ང་རང་གི་ཨོ་པི་ནི་ཡན་དེ་འདྲ་རེད། ལགས་ལགས།